ལྟ་མཁན་རྣམ་པ་བདེ་མོ། དུས་ཀྱི་གླེང་མོལ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་ཡང་མུ་མཐུད་དུ་ལོ་སར་སྔོན་གྱི་ཆེད་སྒྲིག་ལེ་ཚན་འདིའི་སྨད་ཆ་གཏོང་རྒྱུ་ཡིན། གཞུག་ནས་ངི་ཆོས་གཟའ་འཁོར་སྔོན་མོ་གི་ཁ་བརྡ་དང་འབྲེལ་ལས་བསྡད་དང་ཡང་ཁ་བརྡ་ཡིན། ད་ཞིག་ཅིག་ཁ་བརྡ་ཡིན་ནི་རེད། དགེ་རྒན་ལགས་ཡིན་གྱི་ན་ད་བསྐྱར་དར་གི་འདི་ཕྱོགས་ནས་བྱས་རྗེས་མི་དམན་པ་ཟིག་བཞག་ཡོད་གི་ཡིན་ན། རེད་མོ། ཁྱེད་ཆོ་ཡིན་གྱི་ན་རྒན་དཔལ་མགོན་དང་བསྡུར་གྱི་ན་ཆ་རྐྱེན་ཙི་ཟིག་འཛོམས་གི་ཨེ་རེད། དེ་རིང་ནངས་ཀ་རོལ་དབྱངས་གི་ཕྱོགས་ར་ཆེད་ལས་སློབ་གྲྭ་སྦྱངས་བཏང་ཡོང་ནི་རེ་ཡོད་གི། དེ་རིགས་ཡང་ཆེད་ལས་རང་བཞིན་གི་དབྱངས་རྩོམ་གྱི་ན་བལྟས་ས་བལྟས་འཇོག་གི་ཙི་རྩ་གི་རེད་ལ། ཆུ་ཚད་མཐོ་དམའ་ཆི་ཟིག་འཇའ་གི་ཆི་མི་ཤེས་དྲ། དེའི་གོ་རིམ་འདི་ར་འགྲོ་ལུགས་འདི་དུ་ཅིག་ཤེས་དགོས་ནི་རེད་ཡ། དེ་དང་ན་ཁྱོད་ཡིན་གྱི་ན་གལ་ཏེ་ཁྱེད་ཀྱི་ཚིག་ཟིག་རང་གི་ཡོག་པ་ཟིག་འབྲི་ཐུབ་ད། དབྱངས་ཟིག་དེ་རིང་ནངས་ཀ་ཆེད་ལས་གི་སློབ་གྲྭ་འདི་སྦྱངས་བཏང་ཡོང་བའི་རོལ་དབྱངས་གི་འདི་མོ་དབྱངས་འདི་རྩོམ་གི་འཇུག་ག་རྒན་ལྟ་བུ་འདིར་ག་རྩོམ་གི་འཇུག་གི། རེད་རེད། ད་ང་ཡིན་ན་རང་གི་རེད་ཆེད་ལས་སློབ་གྲྭ་བའི་སྦྱངས་ཡོང་ནི་དེ་མོ་ལ་བ་ཡིན་ནི་མ་རེད། རེད་དྲ་ད་དབྱངས་ཟིག་ཡིན་ན་ཚིག་ཟིག་ཡིན་ན་གཙོ་བོ་ད་དབྱངས་བཤད་རྒྱུ་ནི་མ་དགེ་རྒན་རྣམ་པ་གི་དབྱངས་ཅན་པོ། དེ་ཅན་པོ་དེ་ཡར་ཟིག་སྤྲོ་བ་འགྲོ་དེ་ཡོད་གི། ཚིག་ཡིན་ན་དམངས་ཁྲོད་གི་ཚིག་དབྱངས་རྟ་ཅན་པོ། དེ་ཅན་པོ་ཡར་ཟིག་རང་གི་སྤྲོ་བ་ཡོད་ནོ། དེ་རེད། དེ་རིང་ནངས་ཀ་ཁྱེད་རང་ཉིད་རྡུང་ལེན་འདི་ད་རྒྱུན་འཛིན་ཡིན་ནི་ཁྱེད་ར་བླངས་ཡིན་འགྱོ་གོ་གི་རེད། ཡོད་གི། བྱས་རྗེས་ར་བཞག་གོ་གི། དེ་ཁྱེད་འགྲན་བསྡུར་གི་སྐབས་དེ་བླངས་ནོ་གི་རྡུང་ལེན་དེ་གང་རེད། དེའི་སྐབས་དེ་བླངས་ནོ་རྒྱང་བཞུད་ཀྱི་གྲོགས་པོ་ཟེར། དེ་ཁྱེད་ཐུང་ཐུང་ཟིག་བླངས་ན་ཆོག་གི། ཡ་ཡ། ཡ། ཡ་བཀའ་དྲིན་ཆེ། གལ་གི་གལ་གི་ཨམ་ཐག་གོ་ངེས། རྒན་ལགས་ད་ཕྱི་ཁྱེད་ཐེངས་གསུམ་མ་བླངས་ད་ཡང་ཁྱེད་ཀྱིས་མ་ཟིག་ཧྲུག་གོ་ན་ཡང་གསར་སྐྱེས་གི་གསར་འདི་ལེན་གི་བཅུག་ན་ཆོག་ནི་རེད། ཆོག་གི་ཆོག་གི། ད་ངས་ར་འདི་གི་ལ་ར་ཆོག་ནི་རེད། ཁིར་གེ་ཁྱོད་སློབ་མ་ཡིན་ནི་རེད། སློབ་མ་ཡིན་ནི་རེད། སློབ་མ་ཡིན་ནི་རེད། སློབ་མ་ནང་གི་ར་རྩིས་ཅན་ཡིན་ནི་རེད། ཨོ་རྩིས་ཅན་ཡིན་ན་ད་རམ་འདེགས་ཡེད་དགོས་རྒྱུ་རེད་ཨ་རེད། ལོས་ཡིན། རེད་རེད་རེད་ཡ། ཡ་ཐུགས་རྗེ་ཆེ། ཨ་སྔོན་ཡ་ནམ་མཁའི་དབྱིངས་སུ་ཡེ། གསེར་མདོག་ཉི་མ་ཤར་ཀྱང་དྲན་མདོག་ཡིད་ཀྱི་མུན་པ་ནམ་ཡང་སེལ་ཐབས་མི་འདུག་རྒྱང་བཞུད་ཀྱི་གྲོགས་པོ་ནམ་ཡང་སེལ་ཐབས་མི་འདུག་གྲོགས་པོ་ཡེ། བཀའ་དྲིན་ཆེ། ཉི་གསུམ་གི་ཡན་ཆད་ཡིན་ན་ཚོགས་ཟིག་དང་ཆོག་ནི་རེད་མོ། དེ་རིང་འུ་ཆོས་འདི་ནས་འུ་ཆོ་གསུམ་ཁོ་གི་སྤྲོ་ཚོགས་ཆུང་ཆུང་ཟིག་གི་བཏང་བཏང་ད་རེད་ལ་དེ་ར། རེད་ད། རྒན་ཡིན་གྱི་ན་སྒྲ་སྙན་རྡུང་ལེན་སློབ་མ་རྐྱང་ར་ལོ་40ཆ་ཅིག་འགོར་སོང་ཟིག་ད་ཁྱོད་སྨན་པ་བྱ་གི་མེད་ཀ་ཟེར་ར་དེ་རིང་ནངས་ཀ། སྨན་པ་ད་རུང་ཟིག་རིག་རྩ་ཡོང་དུས་ལྟ་དགོས་ནི་རེད། སྨན་བཅོས་ར་ཡེད་གོ་གི་རེད་ལ་ཟེར། རེད་རེད་རེད་ད། སྨན་པ་གི་ཟིག་ཉམས་མྱོང་གི་ཕྱོགས་གི་ཡང་སྡེ་བའི་ཅིག་མ་ཅིག་ངར་གི་བ་ཅིག་དེ་མོ་དེ་མོ་རེ་ཡོད་ནི་རེད། དེ་ཅང་པོ་རྩ་ཡོང་གི། རེད་རེད་རེད། ཡང་མ་བལྟས་མ་གི། རེད། དེ་ལ་ད་ཀི་ད་སྤྱིར་བཏང་ནི་རེད་ར། རེད་རེད་རེད། སྨན་པ་བྱ་རྒྱུ་ར་རྡུང་ལེན་མཁན་པོ་བྱ་རྒྱུ་གཉིས་ཀ་ཟུང་འབྲེལ་ཡིན་རྒྱུ་བོ་གི་རེད་ལ་རེད་ར། དེ་བྱས་ན་ཕལ་ཆེར་སྐུ་ཞབས་དཔལ་མགོན་ལགས་ཀྱི་འཚོ་བ་འདི་ཨ་ཀི་ཅིག་སེམས་ཁུར་ཡེད་དགོས་རྒྱུ་མ་རེད་ལ། ཆུང་ཤོས་པ་འདིར་ཀ་གསར་སྐྱེས་འདིར་ཀ་བྱ་བ་མེད་ནི་ཟིག་ཡིན་ན་སྤྲོ་བ་རང་བཞིན་གི་ཐད་ཀར་དུ་སོང་བས་ནས་རྡུང་ལེན་ལེན་རྒྱུ་འདིའི་རིགས་ཁ་འདིའི་ནང་ཞུགས་བཏང་ན་ཡང་འཚོ་བ་ར་ད་ར་ཟིག་ཅིག་སྟབས་བདེ་གི་ལོག་ཐུབ་གི་མེད་ནི་ར་ཡོད་ཅིག་ཡོད་གི་གོ། མ་འོངས་པ་ཟིག་ཡང་དུ་ཆོ་ར་རྒྱུན་ཆད་ངེས་བསྡད་བཏང་ན་འཕེལ་རྒྱས་གི་སོང་ན་ཡང་འདི་འདང་རྒྱག་དགོས་ནི་ཟིག་ཡིན་ནི་མ་རེད་ར། ཡིན་ན་རྒན་ཡིན་གྱི་ན་འདིའི་ཕྱོགས་འདང་རྒྱག་མི་དགོས་གི། ད་ང་འོར་གི་འདྲི་ཚིག་འདྲི་རྒྱུ་ཟིག་ཡོད་ནོ། རྡུང་ལེན་འདི་ཁྱེད་རྡུང་ངེ་བསྡད་ལས་ནས་རང་གི་མི་ཚེ་ནང་ནས་ལོ་40་50་འདི་ཕྱོགས་འབའ་ལུས་བསྡད་བཏང་ནོ་འདིས་ཁྱོད་ཐོབ་རྒྱུ་ཆེས་ཐོབ་ནི་གི་ཐོབ་བྱ་ཆི་ཟིག་རེད། ཡང་བྱ་བ་ཆི་ཟིག་ལས་ན་ར་རལ་གྲི་སོགས་གཉིས་མ་རེད་རེད། ཐོབ་བྱ་ཟིག་ར་ཡོད་གི་རེད། ཡང་ཤོར་བྱ་ཟིག་ར་ཡོད་གི་རེད་ན། དེའི་ཕྱོགས་ཅིག་མི་བཤད། རེད་ཡ། ད་སྒྲ་སྙན་རྡུང་ལེན་འདི་གཙོ་བོ་གཙོ་བོ་ཁོང་རིག་གི་གསུང་རེད། ད་སྤྱིར་མ་ཉོ་འདི་སུ་བོད་ལ་ཕན་ཐོགས་ཅན་ཟིག་རེད། ད་ཅིག་དུ་ལ་ང་རང་གི་མ་སྤྱིར་སྨན་པའི་ལས་ཞོར་གི་ཆེན་མོ་མི་ཁོམ་རུང་། ད་རྒྱང་བསྒྲགས་ཁང་ར་འདི་ལོ་སར་ལོ་རབས་80འི་ནང་རྒྱུན་དུ་འབོད་ནི་རེད། འདི་ལོ་སར་དགོང་ཚོགས་འདིའི་ཐོག་འབོད་རྒྱུ་ཟིག་ རེད། ད་ཡང་དེ་མོ་ཟིག་གི་བུ་དང་དུ་ཡང་ཅིག་གླུ་ཚིག་རེ་བཙལ་ཡི་དབྱངས་རེ་བཙལ་མེད། དེ་ཡི་དེ་ཞིག་ནི་ཡ། རྫ་ས་ནས་ཞིག་ཁོམ་མ་བོ་འདུག་ན། ད་འདི་བས་མཐོ་རིས་ར། བཀྲ་ཤིས་སྒྲོལ་མ་ར་ད་འདི་སོ། ངང་གི་ངོ་ཤེས་རེད། འདི་རིགས་འདི་སོ་ངག་ཡིན། འདི་བས་མཐོ་རིས་སུ་ངག་འདུག་ད་རུང་དེ། ཨ་ག་གཏམ་འདྲི་ན་ད་ཙི་ཡ། ད་ང་ཡོང་ཁོམ་མ་བོ་ཐར། ངའི་སློབ་མ་ཟིག་ང་ག་འདི་ངའི་ཡ་འཛུགས་གོ་མ་ཆོད་ན་ང་ན་འདྲ་ཟིག་ཡོང་ང་ད་ད་ཟིག་ན་ད་དུ་རྫ་ས་ད་ཁར་གེ་ར་ཟིག་ཅི་ཞོ་རྒྱང་གྲགས་ཁང་གི་དྲི་ན་ད་ལ་ལོག་ཅག་རྒྱ་ན་འགྲོ་ཅེ་ཆེ་སོང་། དེ་ཡི་དང་ད། ད་ངར་གེ་ཐོབ་བྱ་ཟིག་ན་ང་རང་གི་མྱི་གི་ད་ཧ་མ་སོ་སོ་སློབ་གསོ་ཡིན་ཚུལ་ཅིག་ག་ན་ཅིག་ཧན་ཐོག་ཅག་གི་ལྟད་མོ་ཉ་ཟིག་ཨ་ཡོང་བ་ད་ལྷག་དེ་སྨན་པ་ར་རྡུང་ལེན་འདྲ་འདི་མོ་འདི་ཨ་སོ་རྡུང་ལེན་འདི་འདི་ཡང་རྩོམ་ན་ཆི་ཟིག་ན་འཁྲབ་སྟོན་ཡིན་ན་ཆི་ཟིག་ན་རིན་འདི་མོ་ཟིག་དགོས། ཁོ་དེ་མོ་ཟེར་རྒྱུ་སོ་བོད་ལ་དེ་ཡོད་ནི་མ་རེད། འདི་མི་རིགས་གཞན་པ་གི་ལྟ་བ་ཟིག་རེད། སྨན་པ་ཡང་དེ་ཡིན་ནི་རེད། སྨན་པ་འདི་དེ་རིང་སྨན་ཡོན་ཟིག་བྱིན་བཏང་ན་བླངས་བཏང་ན་ཆོག་ནི་རེད། མེད་ན་དགོས་ཟེར་ནི་མ་རེད། ད་སོ་སྲོལ་རྒྱུན་གི་ཉིན་དུ་རྣམ་གཉིས་འཇོག་ཟིག་རེད། དེའི་བག་ཆགས་ར་ར་རང་གི་ཧ་མ་གི་སློབ་གསོ་ཡིན་ནོ་ར་འདི་རང་གི་རྩབ་རྩུབ་གི་ཉེ་ཅིག་ཧ་ཟིག་ཨ་ཐོག་ཐོག་རང་གི་རྩབ་རྩུབ་གི་ཉེ་འདི་ཅིག་སྐྱིད་པོ་ཟིག་ཨ་ཡོང་ཡོང་ང་ཨ་གི་འཇིག་རྟེན་གི་སྐྱོང་སྲོལ་དེ་མོ་ཟིག་ཡིན། དེ་གི་ད་འདི་ཕྱོགས་གི་སློབ་མ་ཆ་བའི་ན་ཆོག་གི་སོ་རྡུང་ལེན་ན་དགའ་དགའ་ནས་ཡིན་ནོ། ཆོ་རང་གི་མི་རིགས་སྤུན་ཟླ་སུ་ཡིན་འགྲོ། འདི་རྩིས་ན་འགྲོ་འཇོག་གོ་གི། ང་རང་གི་ཟིག་སེམས་གི་དགའ་ས་བོ་ཟེར་གྱི་ར། གི་འབོ་ཟིག་གི་ཟིག་དགའ་སྐྱིད་ཟིག་གི་ལོག་ཐུབ་དང་དུ་ང་རང་འགན་ཁུར་འགྲུབ་སོང་། དེ་མོ་ཟིག་གི་བསམ་པ་ན་འགྲོ་ཀྱང་ད་ཚེ་གང་བོ་གི་ད་དེའི་མྱི་ཚེ་ང་ནི་ས་ལ་དེ། རེད། རྒན་དཔལ་མགོན། མྱི་ཚེ་ཟད་སོང་ཟེར་ས་འཇོག་ནི་མ་རེད། དེ་རིང་ནི་ཀ་འཛམ་གླིང་གཅིག་སྔོན་ཆད་འུ་ཆོ་བོད་གི་རང་30ཡིན་དུས་ད་ཕལ་ཆེར་ལོ་ལོན་ནས་འདུག་གི་ལྟ་ཚུལ་དེ་མོ་ཟིག་རེད་རེད། རང་གི་ལྟ་ཚུལ་ཡིན་ནི་རེད། དེ་རིང་ནི་ཀ་འཛམ་གླིང་གཅིག་གི་60ཐོན་ན་ར་ལོ་ལོན་གི་ཅང་འཇོག་ནི་མ་རེད་གོ། ཚང་མ་གཞོན་ནུ་གི་ཅང་འཇོག་ནི་རེད་རེད་ལ་ཟེར་ར། དེ་དང་རང་གི་སེམས་ཁམས་དེ་ར་རག་ལས་ཚེ་ཟིག་ཡོད་གི་རེད་ལ་ཟེར་ར། ད་རྒན་ཡིན་གྱི་ན་སྲོལ་རྒྱུན་རིག་གནས་གི་ཤན་ཤུགས་གི་བྱ་ཟིག་ལས་བོ་རེད། གཞན་པ་ཕན་ཟིག་ཨེ་ཐོགས་གི། ཡང་ར་ཡང་གི་དུ་ཟེར་ག། ཡང་དེ་རིང་ནངས་ཀ་ཆུང་ཤོས་པ་ཡང་སྲོལ་རྒྱུན་རིག་གནས་འདི་ཆི་དང་ལེན་ཡེད་གི་མེད་གི་ཟེར་གོ་ནི་མ་རེད་ཡ། ཡང་འཇིག་རྟེན་འདི་རང་ཕན་ཚུན་བར་འབྲེལ་འདྲིས་མང་ཟིག་གི་ར། ཡང་རིག་གནས་ཕན་ཚུན་བར་འབྲེལ་འདྲིས་ཡོད་གོ་ནི་རེད་ཡ། དེ་དང་ན་ཆུང་ཤོས་པ་ལ་ལ་གི་ལྟ་ཚུལ་དེ་ཡིན་གྱི་ན་གཞན་ན་ཕན་ཐོགས་རྒྱུ་འདི་གཙོ་བོ་མ་རེད། ཐོག་མར་ང་རང་གི་འཇིག་རྟེན་འདི་ཡོང་བས་ང་རང་གི་ནུས་རྩལ་འདི་འཛམ་གླིང་ང་ཅིག་མངོན་རྒྱུ། འདི་ཡང་ཅིག་གཙོ་བོ་རེད་འདོད་གོ་ནི། འདི་ཡང་འུ་ཆོས་དེ་རིང་ཅིག་འདི་བཟང་གི་འདི་མི་བཟང་གི་ཟེར་དཀར་ནག་འདི་འབྱེད་རྒྱུ་མེད་རྒྱུ་རེད་རེད་ལ་ཟེར་ར། དུས་རབས་ཟིག་ག་ཐོན་བཏང་ན་བསམ་བློ་དེ་འགྱུར་ལྡོག་ཟིག་ཡིན་དམ་ད་བྱུང་རྒྱུ་རེད། ད་ལྟ་འགྲིག་མི་འགྲིག་དུས་རིམ་དང་འཕེལ་རྒྱས་བྱུང་གི་བྱུང་གི་ལོ་རྒྱུས་གི་དོར་གཏོང་ནི་ཟིག་ཡིན་ནི་རེད། ཁེ་རེ་མྱི་གཅིག་གཉིས་ཟིག་གི་འདི་འགྲིག་མི་འགྲིག་ཟེར་དོར་ཐུབ་འདི་དེ་མོ་ཟིག་ར་ཡིན་ནི་མ་རེད། དེ་འུ་ཆོས་ཅིག་དེ་རིང་ཅིག་ཡིན་དམ་ད་ཞེ་འདུན་པ་གི་ལམ་མི་ཡེ་ཅིག་ཚད་ཐིག་ཟིག་མི་འཇོག་རྒྱུ་ཡིན་རེད་ལ་ཟེར་ར། ད་ཁྱོད་ཡིན་གྱི་ན་ད་ཞིག་ཁྱོད་དགེ་རྒན་གི་བཤད་ད། མྱི་གཞན་པ་ཕན་ཟིག་ཐོགས་རྒྱུ་ཟེར། འདི་ཁྱོད་ཕན་ཐོགས་རྒྱུ་འདི། སེམས་ཅན་འདི་ཡོད་དང་ན་ར་ཕན་ཐོགས་ཀྱི་གོ་གི་ནུས་པ་དེ་ར་རག་ལས་ཚིག་ཟེར་ཟིག་ཡོད་ནི་རེད་ཡ་རེད་ལ་ཟེར་ར། དེའི་ཕྱོགས་ཁྱེད་ཅིག་མོ་བཤད། རེད་རེད། ད་ཆུང་དུས་སོ་མཚོན་ན་དེའི་ཕྱོགས་ནས་བཤད་ན་ཡང་རང་གི་འདི་ཆི་ཟེར་དགོས་ནི་རེད། ད་གླུ་གར་སྒྱུ་རྩལ་འདི་དགའ་ནོ་དབང་ནས་མིན་ནས་དེ་ཀྱང་དགའ་བ་གི་ཆེད་དུ་དེའི་ནང་ཞུགས་ནས་འགྱོ་གི་ནོ་རྒྱུ་མཚན་དེ་མོ་ཟེར། ད་རིམ་གྱིས་ཡར་འདི་ཞིག་རེ་རེ་བཞིན་སོང་ན་ཡང་ད་ད་དེ་ཅང་དགའ་ཕྱོགས་ཙམ་ཡང་མ་ཡིན་པས། རང་གི་འགན་ཁུར་ཟིག་གི་ཆེན་པོ་ཟིག་རང་གི་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་འདི་རང་གི་ཕྲག་བབས་བསྡད་ནི་རྒྱུ་མཚན་དེ་མོ་ཟིག་དེ་ཡིན་ན་ཡང་གླུ་ཚིག་གི་ཕྱོགས་ན་ཡང་ན་ཆོག་ག་དབྱངས་རྟ་གི་ཕྱོགས་ན་ཡང་ན་ཆོག་གང་ཅིའི་ཐད་ནས་ཡང་ལྷག་པར་དུ་ད་གར་ཚང་དེ་རང་ང་དམངས་ཁྲོད་གི་གླུ་བ་ཟིག་ཡིན་པའི་ཆ་ནས་དེ་མོ་བཟོ་སོང་ན་ལྷག་པར་དུ་རྒན་རྒོན་ལོ་ལོན་ཅན་པོ་འདི་མོ་འདི་སོང་ན་ད་ཤེས་གི་ལངས་ན་ད་ཁི་ཆོ་ར་བག་ཆགས་ཟིག་རང་གི་ལས་དབང་ཟིག་གི་ཡ་མཚར་གི་བསམ་མོ། ད་ཁྲོམ་པ་སུ་ནང་སོང་ནས་གླུ་བླངས་ན་ལྷག་པར་དུ་དམངས་གླུ་འདི་བླངས་ན་ད་ལོ་ལོ་སོ་སོ་ན་ད་མྱིག་ཆུ་ཤོར་གོ་ནི་དེ་མོ་ནི་རང་གི་མཚམས་ལ་རེ་རང་རང་ལ་ཡང་མྱིག་ཆུ་ཤོར་སོང་དེ་མོ་གི་རྣམ་པ་སོགས་གང་མང་མང་བྱུང་ནས་ཡང་དེ་མོ་རང་འདི་ད་རང་གི་ཁ་ཁར་རང་གི་འདང་རྒྱབ་ལས་ཡོང་ན་ཡང་ཨོ་ད་འདི་འོ་ཀི་ཙིག་ཟིག་ རང་གི་དགའ་ཕྱོགས་ཙམ་ཟིག་མ་ཡིན་པས། ད་རང་གི་ཧྲ་ལ་ཡེད་དགོས་གི། རང་གི་དགེ་རྒན་རྣམ་པ་སུ་ར་རྒྱུན་ལྡན་གི་ད་དགེ་རྒན་དཔོན་མགོ་ཡིན་ན་ད་གསུང་གི་ན། དགེ་རྒན་སྙན་ཁུར་ཡིན་ན་ད་རྒྱུན་ལྡན་གི་སློབ་གསོ་གི་ཕྱོགས་ནས་ཡིན་ན་ད་གླུ་གར་སྒྱུ་རྩལ་གི་འདི་རྡུང་སྟངས་ལེན་སྟངས་ན་ཁ་སང་ཡིན་ཞིང་ད་ལྟ་སོ་ད་ད་ནི་དེ་མོ་དེ་ན་འདང་རྒྱབ་ཡོང་ན་ད་འོ་གི་རང་གི་འགན་ཁུར་ཟིག་ད་ཆེན་པོ་ཟིག་ཕྲག་བབས་དོན་རྒྱུ་མཚན་དེ་མོ་ཟིག་ད་གླུ་ཚིག་གི་ཕྱོགས་ནས་ན་ད་ར་ད་ནས་ཟིག་གི་ཙིག་ཟིག་འདིའི་ཕྱོགས་ནས་འོ་ད། ད་རང་གི་སྐད་ཆ་ཆེ་པོ་བཤད་རྒྱུ་གི་གླུ་ཚིག་འབྲི་རྒྱུ་རང་གི་རིག་གནས་ཡོང་དུ་མེད་ནི་གི་དེ་ར་ཡང་ཅིག་དཀའ་མོ་ཟིག་རེད། ད་ཡང་གླུ་ཚིག་གི་ནང་ནས་ཅིག་འདེམས་བྱ་འགྲོ་ཡིན་ནི་རང་གི་འདེམས་དེ་ཅང་དེའི་ནང་ནས་གོ་བ་འགྲོ་ལེན་མྱི་ཟིག་ག་ཧན་འགྲོ་ཅིག་ཟིག་ཐག་བཅད་ཟིག་ཨེ་བུ་བ་ད་བསམ་པ་འགྲོ་དེ་མོ་ཟིག་རེད་རེད་རེད། སྟེགས་བུ་ཇེ་ཆེ་སོང་གི་སོང་གི་འགན་འཁྲི་ཇེ་ཆེ་རེད། ཨོ་ཡ་ཨོ་ཡ་རེད་ལ་དེ་རེད་ར། ཡིན། ངོ་མ་ང་ཟིག་མཚོན་ན་ལྷག་པར་དུ་ད་འགན་འཁྲི་ཆེ་མོ་ཟིག་གི་ལོག་ཐུག་གི་ད། རེད་རེད་རེད། ང་ཟིག་རང་གི་དགའ་ཕྱོགས་ཙམ་མ་ད་རང་ཡར་ཁ་སོང་ཡོད་ལ་ལང་མར་ཁ་སོང་ཡོད་ལང་གླུ་ཚིག་ག་འདང་རྒྱག་གི་མེད་གི། དེ་རིང་དོན་ཐག་ཟེར་སོང་ན་བསམ་ནོ་གི་གླུ་དེ་ལང་ཡིན་འགྱོ་ད་རང་གང་རང་ཁར་གང་རང་ཡིན་ད་ད་ཁར་སང་དེ་རིང་ན་ད་ཡིན་ན་ཡང་སྟོན་མོ་ཟིག་ཡོད་ན་སྟོན་མོ་ཟིག་གི་གླུ་ཚིག་ཟིག་གི་དེ་ཡག་པ་འགྱོ་གོ་དེ། ཁང་སྟོང་ཟེར་ན་ཁང་སྟོང་ཟིག་གི་ཡང་གླུ་ཚིག་དེ་ཡང་བརྙན་ཐུང་ཟེར་ན་བརྙན་ཐུང་གི་གླུ་ཚིག་ཁ་ཡང་གི་ཡག་པ་དེ་བཞིན་པོ་རང་གི་ར་ནམ་རྒྱུན་དེ་མོ་དེ་ཤེས་གི། ད་དེ་མོ་ཟིག་ཚིག་བཟུང་ན་ད། འོ་རྟེན་འབྲེལ་གི་བདག་པོ་ར་ངོ་མ་གི་དེ་ཅིག་ཕན་ཟིག་ཐོགས་རྒྱུ་གི་ད་སྨོན་ལམ་ཟིག་གི་ལྟ་བུ་རང་གི་བསམ་བློ་དེ། རེད་རེད་རེད། ད་ཚུར་སྙན་གྲགས་མེད་དུས་རང་གི་སྤྲོ་བ་ཙམ་གི་ད་རང་སྤྲོ་རང་སྐྱིད་ཡིན་བསྡད་ན་སྐྱོན་མེད་གི་རེད་ལ་ཟེར་ར། ཡང་སྟེགས་བུ་ཆེ་ཆེ་ཟིག་གི་ཐོག་སོང་བས་སྤྱི་ཚོགས་གི་མྱི་མང་བོ་ཟིག་གི་ཁས་ལེན་དུ་ཐོབ་དང་རེད། མྱི་དེ་སྤྱི་ཚོགས་གི་ནང་གི་སྣེ་ཁྲིད་ཟིག་གི་ལྟོས་ས་ལྟོས་འཇོག་གི་ལོག་ཡོད་གི་རེད། དེ་ཡིན་དུས་ཡང་འགན་འཁྲི་དེ་ཡང་ཅིག་སྔོན་ཆད་རང་སྤྲོ་སྤྲོ་རང་སྐྱིད་སྐྱིད་ཡོད་གོ་ནི་འདི་གཉིས་ཀྱི་འགན་འཁྲི་འདི་ཁྱད་པར་ཟིག་ཡོད་གི་རེད་ལ་ཟེར་ར། ཨོ་དེ་རེད། ད་ཆུང་ཡིན་གྱི་ན་སློབ་མ་སྐྱོང་གི་ཡོད། ད་སློབ་མ་བཟོ་ཟེར་ནི་ཁེ་རེ་ཅང་ཡ་མཚར་སྐྱོང་གི་མེད་ར། ད་དེ་མོ་གི་ཡང་མཚམས་ལ་རེ་མང་ལ་གི་ཕྱོགས་ནས་ཡིན་ན། རྡུང་ལེན་གི་ཕྱོགས་ན་ད་དེ་མོ་རེ་འབྲི་ནི་ཅང་པོ་རང་གི་ཤེས་ཚོད་གི་ཧྲ་ལ་ཡིན་ནི་དེ་ཅང་འོ་གི་རིན་ལང་དང་ཟེར་གྱི་དེ་མོ་ཅང་ཞིག་ཡོད་ན་རང་གི་ཤེས་ཚོད་གི་རེད་ནི་ཅིག་བཤད་དགོས་ནི་དེ་མོ་ཟིག་རེད། སྐུ་ཞབས་དཔལ་མགོན། ཁྱེད་ལྟ་རྒྱུ་ན་རྡུང་ལེན་པ་རྗེས་འབྲང་པ་ར་མང་གི་ཡིན་ན། མང་། རྡུང་ལེན་འདི་མོ་གླུ་བ་ཟིག་ཡིན་ཟེར་བཏང་ན་ད་ཕལ་ཆེར་ཚད་ཐིག་ཆི་མོ་ཟིག་ག་ཐོན་བཏང་ན་ད་རྡུང་ལེན་གི་གླུ་བ་ཟིག་ཡིན་ཟེར་བཏང་ཆོག་གི། འདི་རེད། ད་ང་རང་གི་ལྟ་ཚུལ་ལ་སོ། གླུ་བ་ཟིག་ཡིན་ཟེར་རྒྱུ་དེ་མྱིང་དུ་ལེན་རྒྱུ་དེ་དཀའ་མོ་ཟིག་ཡིན་ནི་རེད། ལྷག་པར་དུ་ཁྱོད་རྡུང་ལེན་རུ་ཁག་འདིའི་ནང་གི་བཤད་ཡོང་ན་ཁོ་རྡུང་ལེན་པ་ཟིག་ཡིན། ཁོ་གླུ་བ་ཟིག་ཡིན་ཟེར་རྒྱུ་དེ་དེ་དུས་ཟིག་ངས་དེ་མོ་བཤད་མྱོང་ང་། དྲ་ལམ་ནས་ཚོགས་པའི་ནང་ང་དེ་མོ་ཟིག་བསྐུར་མྱོང་ང་། འདི་ཡ་ཁྱོད་སྐབས་བདུན་པ་འདི་མ་ཚོགས་གོང་དེ་མོ་ཟིག་རེད། ད་བྱ་འདེབས་པ་གི་ཕྱོགས་ནས་ཁིར་གི་ཚད་ཐིག་ཆི་མོ་ཟིག་འདང་དགོས། གླུ་བ་ཟིག་ཡིན་ན་རང་གི་རྣམ་འགྱུར་ཆི་མོ་ཟིག་འཛིན་དགོས། དེ་ཕྱོགས་ཁ་བརྡ་རགས་ཙམ་ཉུང་ཉུང་ཟིག་ཡོད། ད་ང་རང་གི་ཤེས་ཚོད་གི། ད་ལྟ་ང་ཁེ་རེ་ཆེད་ལས་མ་རེད། རེད། འདི་ཕྱོགས་གི་རང་ང་སྐམ་པོ་དགེ་རྒན་ན་བསྟེན་བདག་ནི་མིན། ང་ཆེ་ཟིག་ཤེས་ནི་མ་རེད། ཡོན་ཏན་ན་རེ་ཆུང་ནི་རེད། ད་སོ་གླུ་བ་ཟིག་ཡིན་ན་གཅིག་ན་རང་གི་དབྱངས་རྩོམ་ཤེས་དགོས། ཚད་ཐིག་ཟེར་ན་ཚད་ཐིག་སྣ་ཁ་དྲུག་བཤད་ལ། རང་གི་གླུ་ལེན་ཤེས་དགོས་ནི་འདི་གཙོ་བོ་ཡིན་ད་གི་རེད། ད་ཕལ་ཆེར་གི་ཤེས་རྒྱུ་རེད། རང་གི་ཚིག་རྩོམ་ཤེས་དགོས། དབྱངས་རྩོམ་ཤེས་དགོས། དེ་འཕྲོ་ཧ་གི་དབྱངས་ཡིག་ཤེས་དགོས། དེ་འཕྲོ་ད་སུ་ད་བར་གློག་ཀླད་འདྲ་འདིའི་ནང་ནས་རོལ་མོ་ལས་ཤེས་དགོས། དེ་མོ་སྣ་ཁ་ལྔ་བཤད། དེ་མོ་ཟིག་ན་ད་ཁོ་རྡུང་ལེན་པ་ཟིག་ཡིན་ཟེར་ན་ཕལ་ཆེར་མི་ཆོག་རྒྱུ་ཡོད་ཀྱི་མ་རེད། གང་གི་ཁས་ལེན་རྒྱུ་རེད། འདི་རང་གི་རང་གི་ཅིག་ཡིན་ཟེར་ས་འཇོག་ནི་མ་རེད། དེ་ཁྱོད་ཡིན་མིན་སྡེ་གི་བཤད་པ་གཏོང་རྒྱུ་རེད། ཉན་པ་མང་ཚོགས་ལྟ་མཁན་གྲོགས་པོ་ཡོད་ཡོད་གཉིས་ཀས་ཁྱོད་བཤད་པ་གཏོང་རྒྱུ་རེད་མ་གི། དོ་ཟིག་གླུ་བའི་ནང་ན་ར་དེ་མོ་ཡོད་ཀ་གི། ད་གླུ་གཅིག་གཉིས་ཟིག་བླངས་ངས་འོ་དེར་ཟིག་ལུས། ཆེད་ལས་ཆེད་སྒྲིག་ཟིག་སོ་ལུས་དེ་ཡི་དང་དུ་ད་གི་ད་ཁོ་གླུ་བ་ཡིན་ཟིག་ཡོད་གི། མགོ་གི་ན་མ་བཟུང་ཉིག་བྱ་བ་མྱི་མི་འཇོག་ད་དགེ་རྒན་ད་ཅིག་གི་གདན་འདྲེན་ཟིག་ཡིན་རུང་གི་ཅིག་ཆ་རྐྱེན་ན་འདྲ་འདྲ་མི་འདྲ་བཤད་ལས་དེ་མོ་ཡིན་ནི་ར་ཡོད་ཀ་དེ། དེ་རིགས་དེ་ཡིན་རྒྱུ་འགྲིག་ནི་མ། རང་རང་ས་ཐིག་རང་གི་རང་གི་ཚོད་ན་འགྲོ་ཟིན་དགོས་ནི་རེད་ཡ། ད་ལྟ་ཁེ་རེ་ངན་འདི་ནས་སྡེ་བ་རེད་མོ། དེ་ཡི་བཤད་ན་འགྲིག་རྒྱུ་མ་རེད་ར་དེ། བསམ་སྲིད་ན་འགྲོ་བཤད་ན་ཁྱོད་ཚིག་གི་ཟིག་ཚེ་གང་ཁ་ལས་དགེ་བསྡད་ན། མྱི་མང་ང་ཟིག་ཆུ་ཐོག་བར་དགའ་ན། དེ་རང་གི་མྱི་ཚེ་གང་གི་ཁ་ལས་རེད། དེ་རྒྱང་རིང་བོར་འདུག་ དག་ཅིག་དེ་ཧན་ཆོག་གི་ད་གླུ་ཚིག་གི་ཕྱོགས་ནས་ར་སུ་ནང་ང་ད་སུ་རྒྱལ་ཁབ་གི་སྒྲིག་ཁྲིམས་ར་འདི་མོ་འདི་འགལ་ཟླ་བ་ནི་ཆབ་སྲིད་ར་འདི་མོ་ནང་དོན་ར་དེ་མི་མཐུན་པ་ཡོད་ཁ། དེ་མོ་དེ་ལེན་དགོས་ནི་ར་གང་མང་ད་ཅང་པོ་ར་ངས་ཁ་བརྡ་རེ་བཞག་ང་གི་སློབ་མ་ཆ་བོ་རེད་གོ། ད་མ་ཡིག་སོ་ཁ་བརྡ་ཡོད་ས་ར་འཇོག་ནི་མ་རེད། ཉན་ན་ར་ཉན་ཆ་གོ་ར། དེ་མོ་དེ་མ་བླངས་ན་ཧྲ་ཆེ་བ་འདི་འགོག་རྡོ་ཟིག་རེད། དེ་རིང་ཁ་སང་འཁྲབ་སྟོན་ཟིག་ཅིག་འཚོགས་དགོས་ན་དེ་ཆོག་མཆན་བཀོད་དགོས་ག་དེ་རིགས་དེ་དེའི་རྐྱེན་གྱིས་ད་ཆབ་སྲིད་གླུ་ཚིག་ཡོད་དང་ནི་དེའི་རྐྱེན་གྱིས་ཚུར་ར་ཆོག་ནོ་ཞིག་གི་དེ་ལྟ་ཞིག་མེད་གི་གང་པོ། ད་རང་རང་ཐ་སོ་ཐ་སོ་ནས་ཟིག་གི་ཟིག་ད་བསམ་ཚུལ་འདྲ་མི་འདྲ་ཡི་དེ་ཡི་དེ་ཀུན་ན་གནོད་བྱེད་བྱེད་ཚིག་རེད། ང་དེ་ན་ཀུན་གི་ལམ་འགོག་བྱེད་ཚིག་རེད་ན་མ་གཏོགས་ཆོ་རྒྱང་རིང་མོ་ལྟ་གོ་འདི་གླུ་དབྱངས་གླུ་དབྱངས་ཟེར་གོ་ནི་འདི་ཡིན་རྒྱུ་འཛམ་བུ་གླིང་གི་སྒྱུ་རྩལ་རེད། འདི་ཁེ་རེ་ཉག་གཅིག་ར་གཉིས་ཀྱི་དོན་དག་ཟིག་མ་རེད། འདི་སུ་རྒྱལ་ཁབ་ཀྱི་བར་ཐག་ཡོད་ནི་མ་རེད། མི་རིགས་ཀྱི་བར་ཐག་ཡོད་ནི་མ་རེད། རོལ་དབྱངས་ཟེར་གོ་ནི་གླུ་དབྱངས་ཟེར་གོ་ནི་འདི་འཛམ་གླིང་ཀུན་གྱི་རྒྱན་ཟིག་ཡིན་ནི་རེད། ཀུན་པོ་འདིར་དགའ་གོ་ནི་རེད། དེ་གི་སྟབས་ཀྱིས་ཁྱོད་འདི་སློབ་དེབ་རྡུང་ལེན་འདི་ཟིག་སྙིང་ཆག་ཡུན་རིང་ངི་འདི་བཀག་འགོག་ན་འདི་མོ་མ་ཡོང་ན། ད་ཡུན་རིང་བོ་ད་རེས་ད་ན་ང་རང་གིས་དེ་དམིགས་ཡུལ་ཅིག་སེམས་དཀར་གི་ཁ་བརྡ་ཟེར་ན་མི་ཤེས་ར། ད་བསམ་པ་ནི་འགྲོ་དེ་བཟུང་ངས་དེ་ཆུང་ཆུང་ཆ་བོ་དེ་མོ་ཁ་བརྡ་རེ་ཡེད་གི་ད་ལ་དེ་མོ་ཟིག་རེད། རྒན་གི་བཤད་ནི་དེ་ཁྱོད་འཐད་པ་ཨེ་བྱུང་གི། རེད་རེད་རེད། ལན་ཐོན་ད་དགེ་རྒན་གི་གསུང་གོ་ནོ་བཀའ་བཏང་ནང་བཞིན་རེད། རེད། ཁྱེད་ཆོ་ཆུང་ཕྱོགས་པ་ཡང་མཉམ་དུ་འཛོམས་མེད་ནས་འདི་ཕྱོགས་ཁ་བརྡ་ཡེ་དྲིས་ཡོད་གི་རེད། ཡོད་གི་མོ། ཁྱེད་ཆོའི་སེམས་གཏིང་གི་སྒྲ་སྙན་རྡུང་ལེན་འདི་ཀོ་ཆི་མོ་ཟིག་རེད། ད་ངི་ཆོའི་སེམས་ཚོར་ཟེར་ན་དེ་ཞིག་དྲིས་བཏང་ན་དེ་བཤད་རྒྱུ་དཀའ་མོ་དཀའ་མོ་ཟིག་རེད་དྲ། དེ་ནས་བཤད་ན་ངས་བཤད་ན་ཐག་གི་ཆོད་རྒྱུ་ཟིག་མ་རེད། ད་གང་ལྟར་ད་ངི་ཆོ་ཅིག་ཚོགས་གི་ཁ་བརྡ་ཟིག་ནི་ད་ན་ར་ད་རང་གི་དབྱངས་རེ་ལས་ཡོད་ནི་རེད། དེ་མོ་རེད། རང་རང་གི་ད་ངི་ཆོ་ཅན་པོ་རྒྱབ་ཐག་འདི་ཚོགས་གི་ད་རྒྱབ་ཁ་འདིའི་དབྱངས་རེ་ལས་བྱུང་གི་ད་གདོང་དེ་མོ་དེ་ནི་ད་དགེ་རྒན་རྣམ་པ་གི་དང་མ་དབྱངས་རྟ་དེ་གདོང་ན་ད་ཁ་ཁ་ཟིག་རེད། བྱུང་། ཆི་མོ་རང་གིས་ད་ཅིག་གནས་སྐབས་ཀྱི་དེང་རབས་ཀྱི་གསར་རྩོམ་གྱི་རྡུང་ལེན་ཆུ་ནང་ན་དེང་རབས་ཀྱི་གླུ་བ་གི་དབྱངས་རྩོམ་བྱུང་ནོ་དེ་མོ་རེད། ཡག་སེ་བོ་ཅན་པོ་བླངས་ན་ར་ད་ལང་གི་ལང་གི་མྱང་འགྲོ་མི་ཆགས་ནས་དེ་མོ་ཟིག་ལོག་ཐུག་ད་དགེ་རྒན་རྣམ་པ་དོ་གི་ད་སྔོན་གི་གླུ་ཆི་མོ་མྱང་ན་ད་ཨ་ཁུ་དཔེར་ན་ཨ་ཁུ་པདྨ་ལྟ་བུ་ད་ཐང་གི་རྡུང་ལེན་དགོང་ཚོགས་འདི་ཚོ་ཐོག་ནས་ང་ཆོ་མཉམ་ལས་ཅན་པོ་དེ་ནང་བླངས་ན་ད་གླུ་ཁ་ཚང་མྱང་བ་དག་དང་རེད། རྒྱལ་གི་ཨ་ལས་བ་ཡག་པོ་ཡ་མཚན་པ། དེ་མོ་འོག་ཆགས་སོང་། རེད། རྣམ་པ་གཉིས་ཀ་མཚམས་འདི་ནས་འུ་ཆོས་རྣམ་པ་གཉིས་ཀྱི་སྔོན་ཆད་སྒྲ་སྙན་རྡུང་ལེན་བླངས་ནོ་གི་དེ་མོ་བརྙན་རིས་ཚན་པ་ཟིག་ཅིག་ལྟ་རྒྱུ་ཡིན། ནམ་ཞིག་ཡང་རང་དུས་ལ་གཞིས་བྱེས་ལྷན་འཛོམས་བྱུང་ནས་རྫོགས་ལྡན་གསར་བའི་དགའ་སྟོན་མྱུར་དུ་སླེབས་པའི་བཀྲ་ཤིས། རྒྱང་བཞུད་ཀྱི་གྲོགས་པོ་མྱུར་དུ་སླེབས་པའི་བཀྲ་ཤིས། གྲོགས་པོ་ཡེ། རྒྱང་བཞུད་ཀྱི་གྲོགས་པོ་མྱུར་དུ་སླེབས་པའི་བཀྲ་ཤིས། གྲོགས་པོ་ཡེ། རེད། བརྙན་རིས་ཚན་པ་གི་ཅིག་བལྟས་དང་། ལ་ལ་ཟིག་དེ་ར་ཟིག་ས་རྒྱུ་ར་མི་ས་གི་ར། ད་སྐབས་ཐོག་དེ་པར་སྐྲུན་གི་ཆ་རྐྱེན་དེ་མོ་ནི་ཡོད་ནི་མ་རེད། རེད་ལ་ཟེར་ར། རེད་མོ། ད་ངས་རྣམ་པ་གཉིས་ཀ་འདྲི་རྒྱུ་ཟིག་ཡོད་ནོ། སྒྲ་བརྙན་རྡུང་ལེན་འདི་མི་ཤེས་ནས། ཡང་ཅིག་སྙན་ཞུ་འདི་བརྒྱུད་ལས་སྤྲོ་བ་ཟིག་ཡོད་དང་ནི་འདི་མོ་ཟིག་གལ་ཏེ་རྣམ་པ་གཉིས་ཀྱིས་སྒྲ་བརྙན་རྡུང་ལེན་འདི་མཚམས་སྦྱོར་ཟིག་ཡིན་ན་ཆི་ཟིག་ཡིན་མཚམས་སྦྱོར་ཡེད་གི། ད་ར་ཅིག་རྩོད་དགོས་ན། ད་དེ་མོ་ཡང་བསྐྱར་འདྲི་ནི་མང་གི། ལྷག་དེ། ལ་ལུང་གི་སུ་མི་རིགས་འདྲ་མི་འདྲ་ཡོང་གི་བསྐྱར་འདྲི་ནི་མང་གི། ད་ང་རང་ག་ར་ངོ་སྤྲོད་ཡེད་ཚུལ་ཟེར་རྒྱུ་ར། སྒྲ་བརྙན་ཁུར་གི་འབྱུང་ཁུངས་ཟིག་བཤད། དེ་འཕྲོ་ད་ང་རང་སྒྲ་བརྙན་འདི་སུ་བོད་རང་མི་རིགས་གི་མི་རིགས་རང་གི་སྒྲ་བརྙན་ཡིན་ནོ། འདི་སྔ་མ་སུ་ཐུ་ར་བརྒྱུད་ལས་ཡོང་ནི་ད་མི་རིགས་གཞན་པ་འཛམ་བུ་གླིང་གི་ཁས་ལེན་གི། ཁས་ལེན་ནི་ད་ང་ཆོ་སྒྲ་བརྙན་རྡུང་ལེན་འདི་རྩ་མོ་ཡིས་བཤད་ན་རང་གི་རང་ངས་ར་སྤྲོད་ཡིན་ནོ་དེ་མོ་ཟིག་རེད། གླུ་ཟིག་བླངས་ངས་དེ་སུ་སྒྲ་བརྙན་ཟིག་བརྡུངས་ངས་རང་གི་རང་གི་ར་སྤྲོད་ཟིག་ཡིན། རྡུང་ལེན་རྡུང་ལེན་ཟིག་ནི་དེ་མོ་རྩ་མོ་ཡིས་བཤད་ན་དེ་མོ་ཟིག་རེད། འདི་ཐུ་ཆི་ཟིག་ག་དར་ཁྱབ་ནི་འགྲོ་ཆེ་ནི་རེད། ད་སུ་འབྲོག་པ་རེ་རེ་རྫ་མགོ་རི་མགོ་ནི་མྱི་ཁུར་བོ་རེ་རེ། ད་ཟོག་རྫ་ལུག་རྫ་ནས་རྫི་བོ་ཆ་རེ་ལྷ་ན་འཛུགས་ན་སྒྲ་བརྙན་འཛུགས་ཡོད་དང་ཐ་ཟེར་དུས་འཁྲབ་སྟོན་ཡིས་བཏང་ན་ཆོག་ནི་རེད། སྟབས་བདེ་ཡིན་ནི་རེད། དེ་སུ་ཟློས་གར་ཚོགས་པ་ར་ད་དེ་མོ་ཆེད་ལས་གི་དེ་མོ་དུ་སུ་རི་ནང་ང་ཡོང་གི་ར། རྫ་མགོ་རི་མགོ་ད་སེམས་འདི་ན་ཨ་ཆོ་འདུག་ས་ར་དུ་ཧོན་ད་མཐའ་རི་མཐོ་རེ་རེ་རེ་ལ་ལུང་ན་ཡོད་ཁར་ལུང་བ་རེ་རེ་རེ་ཁྱིམ་ཚང་རེ་ལུང་བ་རེ་རེ་དར་གི་ཡོད་གི། ད་དུ་གམ་པོ་ཁུར་གེ་སོང་འཁྲབ་སྟོན་རྒྱུ་དཀའ་མོ་རེད། ད་ཨ་ཆོ་འདི་སོང་ངས་འཁྲབ་སྟོན་ཡིན་དང་ན་བ་ནི་རེད། དེ་མོ་སྟབས་བདེ་ཡིན་ནི་རེད། རེད། ད་སྒྲ་བརྙན་གི་འབྱུང་ཁུངས་ཐམ་ངི་བཤད་ནི་དེ་རེད། ཅིག་ང་རི་ནས་སུ་ར་དུ་ཨ་མདོ་དར་ཨ་མདོ་འདི་བླ་བྲང་དགོན་པའི་ནང་ནས་སུ་ར་སྤྱི་ཚོགས་ཐོག་ག་དར་རེད། དེ་ད་ཟློས་གར་ཚོགས་པ་ར་དེའི་ནང་ནས་སུ་ར་དར་ཡོང་ནས་དེ་མོ་སུ་ལོ་རྒྱུས་བཤད་ཡོང་ན་རགས་རིམ་ཡེ་བཤད་ཡོང་ན་དེ་མོ་སུ། ད་ཨ་མདོའི་རྡུང་ལེན་འདི་ཚིག་ཆི་ཟིག་ཡིན་དགོས་ནི་རེད། ཚིག་གཙོ་བོ་ངི་བསམ་ཚུལ་ལ། སྲིད་པའི་གླུ་ཚིག་དམངས་གླུའི་ཚིག་གང་གི་ཁས་ལེན་རྒྱུ། ཡ་བདེན་ལུགས་ཀྱི་ཐོག་ནས་ཅིག་སྐྱོན་རྒྱག་ས་མི་འཇོན་ནི། དེ་མོ་ཚིག་ཏག་ཏག་ཡིན་དགོས་ནི་རེད། དེ་མིན་དེ་རང་ས་ཆ་ཁར་ཟིག་ག་བསྟོད་པ་ཡེད་གོ་ནི་ནི་མྱི་གཅིག་ག་བསྟོད་པ་ཡེད་གོ་གི་ནི་ནི། དེ་མོ་དེ་སྙིང་ཆགས་ནི་མ་རེད། ད་རྡུང་ལེན་གི་ཁིར་གི་ཚིག་གི་རྩོམ་ལུགས་དེ་མོ་ཟིག་ཡིན་ནི་རེད། ད་དེ་རིང་ཁར་སང་སྙན་ངག་གི་ལས་འགོ་ནི་ར་ཡོད་ཁི་ར་དེ། ཨ་ཡེ་ལོ་ལོན་ཟིག་གོ་རྒྱུ་མ་རེད་དེ། ཡོན་ཏན་པ་ཟིག་མིན་ན་ཨ་གི་སྙན་ངག་ ཨ་ཡེ་ལོ་ལོན་ཁུར་བོ་ཡིན་རྒྱུ་མ་རེད་གོ། ད་རྒན་རྒོན་ལོ་ལོན་གི་ལོ་གོ་རྒྱུ་མ་རེད་རེད། དེ་སི་ཀི་ར་ཆུ་གྲོང་བ་མྱི་སྐྱ་སུ་ར་གོ་རྒྱུ་མ་རེད། ཡོན་ཏན་པ་རྩ་ཡ་ཡི་གེ་མཁས་པ་ཆ་བོ་གོ་རྒྱུ་རེད། སྙན་ངག་དཔེ་མེད་ཡག་རྒྱུ་རེད། ལ་ལ་སྙན་ངག་འབྲི་མཁན་ཁུར་གི་ར་ཁུར་གི་དུ་གོ་བོ་ནི་མ་རེད་གོ། ཡག་རྒྱུ་རེད་ར། སུ་རྡུང་ལེན་པ་ཟིག་གི་སྙན་ངག་རྡུང་ལེན་ཡེད་དུས་ན་གོ་རྒྱུ་དཀའ་རྒྱུ་རེད། དེ་གི་སྟབས་ཀྱིས་སུ་དམངས་གླུའི་ཚིག་འདི་གོ་སླ་བ། བློ་འབབ་ནས་གླུ་ཚིག་ཤོ་ལོ་ཀ་གསུམ་མོ་ན་གླུ་ཚིག་དང་པོ་ཉན་དང་དུ་གཞུག་མ་གི་ནས་ཕལ་ཆེར་དེ་ལེན་ནི་ཟིག་གི་ར་ཡིད་ལ་ཡོང་ནས་དེ་མོ་གླུ་ཚིག་སྲིད་པའི་གླུ་དེ་དེ་མོ་ཨ་མཚར་ཏག་ཏག་དེ་དེ་རྡུང་ལེན་གི་གླུ་ཚིག་ཕྱོགས་ནས་ད་ཁྱེད་ཆོ་རྩོམ་ན་སུ་སྲིད་པའི་གླུ་འཇོ་ན་ཁུར་གི་རྩོམ་ལུགས་དེ་མཐུན་པ་ཞིག་འདི་ཕྱིར་ར་ཁམ་བུ་དགའ་རྒྱུ་རེད། དེ་ད་གཙོ་བོ་ནང་གི་གཙོ་བོ་ཆི་ཟིག་རེད། མྱི་མང་ང་གི་ཁས་ལེན་རྒྱུ། མང་ཆེ་བ་ཚོས་གང་གི་ཁས་བླངས་དང་དུ་བཅུག་སྟེ་ཧྲ་ན་འགྲོ་ཆགས་སོང་ནི་དེ་མྱིང་ཆགས་ནི་རེད། ཀུན་པོ་ཉན་ན་ཉན་འདོད་ནི་རེད། གང་གི་ཁས་མི་ལེན་ནི་དེ་མོ་ཟིག་རྩོམ་ར་ད་ཉི་མ་ཆ་ཟིག་གི་ཚེ་མི་དེ་ཡོད་ནི་མ་རེད། དེ་འདྲ་ད་དབྱངས་གི་རྩོམ་ལུགས་གི་ཐོག་གི་ད་གཙོ་བོ་སྲོག་ལྡན་འདྲ་ཆི་ཟིག་འཛིན་དགོས་ནི་རེད། ང་རང་གི་ལྟ་ཚུལ་འདྲ་ངའི་སློབ་མ་ཚོ་རྒྱུན་དུ་དེ་ཡོད་བཤད་ནི། དབྱངས་གི་རྩོམ་ལུགས་ཡིན་ད་མིན་ད། དེའི་འགུག་གི་ནང་ན་དེའི་འགྱུར་ཁུག་ནང་ན་མང་ལས་འགྱུར་ཁུག་ལེན་ལྟ་དེའི་འགུག་དེ་ཡོད་དགོས་ནི་རེད། དེ་ཡོད་ན་རྣ་སྙན་མོ་ཟིག་ཡིན་ནི་རེད། དེ་མིན་ན་མི་རིགས་གཞན་པ་ཟིག་གི་དབྱངས་གི་ལོག་ལྟ་བ་ན་ཐང་། དེ་རིང་ཁར་སང་གི་ཚོ་དེང་རབས་གི་གླུ་ལེན་དགོས་ནི་མང་ག་དེའི་འཕྲོ་ད། ད་འདྲ་མི་འདྲ་རེད། ནང་མ་སུ་ནང་ན་ཆ་དར་ཆོག་དར་གླུ་ལེན་གར་རྩེ་གི་ར་སང་སང་ཡི། ཆ་དར་ཆོག་དར་ཟེར་གོ་རེད། དེ་ར་ཟིག་འཐད་གི་མེད་ནོ་རྟགས་ཡོད་གི་ཡིན་ན། ཆ་དར་ཆོག་དར་དུ་སུ་སྣ་རྩི་མོ་ཟིག་ཡིན་ན་དུ་མྱི་གནོད་རྒྱུ་ཟིག་ནི་ལིང་ཁ་མ། ཆུང་ཆུང་ཆོག་ནི་གོ་ནི་མ་རེད་ཡ། ད་ལྟ་ཡང་ངར་ག་པུ་ལོ་ལོ་ཡིན་འདུག་ཡ། ང་ངར་གི་ལྟ་ཚུལ་རེད་གོ། རེད་རེད་རེད། ད་སུ་གླུ་འདི་འཇམ་པོ་ལྷོད་པོ་སྙན་མོ། ཨ་སུ་རྣ་ལ་མ་རྒྱ་གར་གི་གླུ་ཡག་ག་འབྲུག་ཡུལ་གི་གླུ་ཡག་ག་བ་རུ་ས་གི་གླུ་ཡག་ག་ཡག་ནོ་རྒྱུ་མཚན་ཆི་ཟིག་རེད། སྙན་མོ་ལྷོད་པོ་འཇམ་པོ། ད་དམའ་མོ་ཟིག་ན་མི་ཤེས། དེ་ཆ་དར་ཆོག་དར་རྩུབ་པོ་རྩུབ་པོ་དེ། དེ་ནང་སྙན་ཆ་མེད་གི། སྙན་ཆ། ཨ་སོ་སྒྲ་སྙན་སྙན་ཐོག་དོན་དུ་ཡིན་ད་མིན་ད། ཟེར་ན། ཡིན་ད་མིན་ད་འཇམ་པོ་ཟིག་ཡིན་དགོས་ནི་རེད། དེ་ཤེས་ར་དེ་སྙན་པོ་ཡོད་རྒྱུ་རེད། རེད་རེད་རེད། རང་གི་རྩོམ་ལུགས་ཟིག་གོ་ནི། རེད་རེད་རེད། ལྟ་མཁན་རྣམ་པ། དེ་རིང་གི་དུས་ཀྱི་གླེང་མོལ་ལེ་ཚན་མཇུག་རྫོགས་ཁ། སྐུ་ཞབས་དཔལ་མགོན་དགེ་སློབ་གཉིས་ཀྱི་སྒྲ་སྙན་རྡུང་ལེན་གྱི་ཁྲོད་ནས་ཚང་མ་བཀྲ་ཤིས་ཟིག་འཇོག་པ། ཨོ་ཡ། བཀྲ་ཤིས་བདེ་ལེགས། འདི་ང་རང་གི་བརྩམས་ཆོས་ཟིག་ཚིག་ར་དབྱངས་ཙམ་ཟིག་ལེན་ན་གོ། ཡ། ཡ། གངས་ཕྲུག་གི་ཕ་ས། སྟོད་ཀྱི་རི་རྒྱལ་ལྷ་མོ་རྩེ་མོ་གངས་ཀྱིས་བརྒྱན་ཡོད། གངས་སེང་དཔལ་ལྕམ་པོ་ཕ་ས་ཕ་ཡུལ་འདི་ཡིན། གངས་སེང་དཔལ་ལྕམ་པོ་རང་གི་སྐྱིད་པའི་ཕ་ཡུལ་འདི་ཡིན། བར་གྱི་ནགས་རི་ཆེན་མོ་ལྗོན་ཤིང་ལོ་མས་བརྒྱན་ཡོད། རྒྱ་སྟག་ཐིག་ལེ་ཅན་པོ་རྩེ་ས་མཆོང་ས་འདི་ཡིན། རྒྱ་སྟག་ཐིག་ལེ་ཅན་པོ་རང་གི་སྐྱིད་པའི་ཕ་ཡུལ་འདི་ཡིན། རྨ་ཆུའི་སྤང་རི་ཕྱུག་མོ་མེ་ཏོག་སྣ་བརྒྱས་བརྒྱན་ཡོད། གཡང་ཟོག་རྟ་ནོར་ལུག་གསུམ་གནས་ས་འཚོ་ས་འདི་ཡིན། གཡང་ཟོག་རྟ་ནོར་ལུག་གསུམ་རང་གི་སྐྱིད་པའི་ཕ་ཡུལ་འདི་ཡིན། བསིལ་ལྡན་གངས་རིའི་ལྗོངས་ལ་དོག་པ་ལྷ་ཡི་ཡུལ་རེད། བརྩེ་ལྡན་གངས་ཕྲུག་ང་རང་ཚེ་གཅིག་བརྟེན་ས་འདི་ཡིན། བརྩེ་ལྡན་གངས་ཕྲུག་ང་རང་རང་གི་སྐྱིད་པའི་ཕ་ཡུལ་འདི་ཡིན། བརྩེ་ལྡན་གངས་ཕྲུག་ང་རང་རང་གི་སྐྱིད་པའི་ཕ་ཡུལ་འདི་ཡིན། འདི་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ད་ལེ། ཡ། བཀྲ་ཤིས་བདེ་ལེགས། མཇུག་རྫོགས་ད། ཡ། ད་འུ་